ག་ས་བཟང་ཡོང་དུ་ད། འདི་མི་དེ་ཞིག་འདི་མི། འདིའི་གོ་སྐབས་ཤིག་རྣམ་པ་ཚོར་རག་པ་ཡིན་ན། འདི་ནང་ནས་གལ་ཆེ་ཡང་འདི་སྐལ་བཟང་ཁ་ད་ངས་ལབ་ཡིན་པ་ཡུ་ཊུབ་ནང་ལ་ངས་ངོ་ཤེས་རྗེས་ཁོ་རང་གི་ཁོ་རང་ནང་གི་པ་ཕ་རེད་འདུག་ཨ། འདི་ནང་བཞིན་ནང་གི་པཱ་ལགས་ག་ཚོད་ཡོད་རེད། ནང་ཚང་མ་འདི་བྱེད་མཁན། ནིའུ་ཡོག་གི་ཊིམ་ག་འདྲས་ཅིག་ཡོད་ང་འགྲེལ་བཤད་རྒྱག་ཐུབ། ཊིམ་ག་འདྲས་ང་འགྲེལ་བཤད་རྒྱག་ད་ཞེ་དྲག་གི་ལ་ཊིམ་ར་རི་པ། དམག་མི་ཟེར་ག་ཅང་རོ། མེའོ་ཊིམ་རེད། མེའོ་ཊིམ། དམག་མི་ག་ཅང་རོ་ད་པུ་རོ། དམག་མི་རེད་ཤག་རེད། པུ་རོ། མག་པ་ཅན་མེའོ་མག་པ། ཚང་མ་མག་པ། མག་པ་ཅན་མེའོ། མག་པ་རྒྱག་པ་དེ་ལས་ཀ་ཅན་མེའོ། རྒྱག་པ། ར་འདི་དོ། ད་དེ། རེ་གིང་གྲའུན་ཌི། This ground start ཡིན་པ། གྲའུན་ཌི་ག་འདྲ་ཞིག Hello, bhai. བཀའ་བརྒྱུད་སྐྱེད་ཚལ་ཟེར་འདི་ཡང་ཚོ་ར། ཡ་ཡིན་ཕར་འགྲོ། This far. ཕར་ད་ཕར། ལྷག་དཀར་ལྷག་དཀར། ས་ལྷག་པ་རོ་སྒོར་གཞས་འཁྲབ་དེ་ལྷག་དཀར། ཇིས་ཏུ། དེར་དེ་ལབ་རེད། སློབ་གྲྭ་གྲའུན་ཌི། ཨ་དེ་བུ་ལེ། དེ་རེད་ད། འདི་ན་ཡོད་རེད་ལེ་གྲའུན་ཌི། ཨ་ད་ས། སློབ་གྲྭ་གྲའུན་ཌི་དེ་ལ་རྩེ་རེད་40+། ནའིས། དྲག་པོ་དེ་ཡ་དེ། ཨ་མ་ཀེ་ག་ཡིན་དེ་རེད། སློབ་གྲྭ་རེད་ད་དེ་དོ། ང་རིན་པོ་ཆེ། དེ་ད་ལ། ཨེ་ནི་ཉུ་དོ་ཨ་ནི། ཧ། ཀོ་ན་ད་ཨེ་ཉུ་ལ། ཨ་ཞི་ཡ་ཟིན་ད། དེར་ཞིག་གྲའུན་ཌི་རྩེ་ས། ཁང་སྟེང་ཡག་པོ་འདུག་ཁང་སྟེང་ཡག་པོ་འདུག་ར། ཏིས་ཆུང་ཞིག་འདུག་ཞི་ཞ་རྩེ་ན། གྲའུན་ཌི་ཏིས་ཆུང་བ་འདུག་ཡོད་ཅིང་ཡིན་ཏེ། འོ་དེ། དེ་ཞེ་ནི། 40+ ལ་ཏག་ཏག་ཡོད་ཟེར་ལས་ཅོ། ཨ་ལས་བསོད་ནམས་ད་གྲའུན་ཌི་དེ་ག་འདོད་དོ། རང་འཇགས་འགྲོ། སྔོན་མ་ག་རེ་ད་ཁྱོད་ཚོ་དེ་རྩེ་ས་མ་རེད། ཨེགས་ཨར་མི། རང་འཇགས་དེ། ལཱསི་ག་དུས་རྩེ་རེད་བསོད་ནམས། ད་ལོ་10་རྗེས་ལ་ཡོད། ལོ་10་རྗེས་ལ་རེད། ལཱསི་བཞི་སེམས་ཅན་འདི་ནི་རྩེ་རེད། ཨ་ལས་དེ་ག་རང་ལ། ཆེན་པོས་ག་ཚོད་རྩེ་རེད་དེ་ལ། སྤོག་ར་ཉང་སྤོག་ར་སེ་མི་ཕའི་ནལ་ལ་དེ། ཌག་མན་ཌོ་ག་ཚོད་རྩེ་རེད་དེ་ལ། རྒན་ལགས་དང་པོ་ཡིན་གྱི་རེད་དེ་ལ། ཕརསི་ཊའིམ་རོ། འདི་བློ་གྲོས་ད་གྲའུན་ཌི་ག་འདོད་དོ་ཁྱེད་རང་ལ་ད། ཨོ་ཁྱེར་དོ། འགྲིག་དོ། ཡ་ཡ་ད། ཨ་ནི་བསྟན་འཛིན་ག་འདོད་གྲའུན་ཌི་ཨོ་ཁྱེར་རེད། འགྲིག་དོ། ང་ཚོ་དེ་40+ རོ་ཡ། 40+། ང་ཚོ་ཊིམ། ནུ་དེ་རྩེ་ས་ཡིན་གྲའུན་ཌི་དེ་ལ། ལཱསི་ག་དུས་རྩེ་རེད། 2013 ལ། དམག་མི་ཊིམ་རེད། ད་པུ་ར་དེ་རྩེ་ཉུང་མར་ཞང་ཚོ་དང་པོར་ཞིག་དེ་ལ། གྲའུན་ཌི་དེ་ལ། བང་སི་ཟེར། འདུག་སང་ཚོ་དེ་རིང་སླེབས་པ་དང་ནི་གྲའུན་ཌི་དེ་སྐོར་ར་རྒྱག་སང་ཉིན་པྲེག་ཊིས་བྱེད་ས་ས་ཆ་ལྟ་བ་བསམ་འདོད་ཡོད། དེ་བ་སི་ཀེ་ཊི་རྩེ་ས་ཡག་པོ་འདུག་ཐིག་འཐེན་པུ་ར་བྱས་ད་ཁོང་ཚོ་གཙང་མ་བཟོས་ཡོད་སང་ཉིན་བྱེད་ཡོད་རོ། གྲའུན་ཌི་ཡག་པོ་འདུག་བ་སི་ཀེ་ཊི་རྩེ་དེ་ཞིག་ང་རང་ཚོ་ཕོ་ཐེ་མ་སི། ཨོ་མ་མེཆ། ཨ་ལེ། སོ་ནམ་རྩེ་དེ་དོ། དགོན་པ་ཨེ་ག་རེ་མིང་། བཀྲ་ཤིས་འཁྱིལ་དགོན་པ། ང་ཚོ་དེ་བཀྲ་ཤིས་འཁྱིལ་དགོན་པ་ལ་ཞིག་འགྲོ། གྷ་རའུན་ཌི་ཡོད་ན་སང་ཉིན་པྲེག་ཊིས་བྱེད་ས་ཞིག་ལྟ་གི་ཡོད། དགོན། བཀྲ་ཤིས་འཁྱིལ། པྲེག་ཊིས་བྱེད་ས་མི་འདུག་ཐང་སྟེང་ལ་རྩེ་བྱུང་མེད་ལེ་ལས། ཡ་འགྲོ་དེ། ད་ང་ཚོ་འདིའི་རྒྱབ་ལ་བཀའ་བརྒྱུད་དགོན་པ་རེད་ལ། ང་ཚོ་སྐོར་ར་རྒྱག་ནས་ཡར་འགྲོ་དང་འདི་ག་འཛེགས་ན་འགྲིག་གི་རེད་ལ་ཟེར་བ། ང་ཚོ་འདུག་ཟ་འོང་གི། ཟ་དེ། ཡ་ཆེན་པོས། ད་དེ་དངོས་གནས་སུ་ད་ལྟ་ཧོ་ག་ས་འཛེགས་ནས་ཡོང་དུས་ད། འདི་མི་དེ་ཞིག་འདི་མི་དེ་ཁྱད་མཚར་ཞིག་འདུག་དེ། རྐུ་མ་རེད་དེ་ལས། ཨོ་རྐུ་མ་རེད་ཡ། དེ་ནས་འཛེགས་ནས་ཡོང་། ཨ་ཡ། ད་ང་ཚོ་འདི་མ་བཀའ་བརྒྱུད་དགོན་པ་བཀའ་བརྒྱུད་ཀྱི་ཕུཊ་བོལ་གྷ་རའུན་ཌི་ཡག་པོ་ཞིག་ཡོད་ལ་སོ་དེ་བཏང་ནས། གཅིག་དེ་རང་སོང་། འདི་བཀའ་བརྒྱུད་དགོན་པ་གི་གྷ་རའུན་ཌི་རེད་ལ། དེ་ལ་སང་ཞིག་པྲེག་ཊིས་ལས་ཡིན། ང་ཚོ་ཚོད་ཚོད། ང་ད་ཆ་ག་ང་ཆ་པྲེག་ཊིས་སྐོར་ཟེར་ད་སང་ཡིན། आने में थोड़ा सा घूम लेते हैं। बहुत मस्त लग रहा है यार ये। དོན་དུ་ལྷ་ཁང་བཀྲ་རེད་ཟེར། ཧར་གི་ས་ཐོག་རེད་ཟེར་ག་ལ། ས་ཐོག་རེད་ཟེར། འོ་འདུག་འོ་འདུག་འོ་འདུག་ག་རེ། ཨེ་ག་རེ། ས་ཐོག་དེ་ག་རེ། དེ་ས་ཐོག་དེ་ག་རེ། ས་ཐོག་དེ། ལ་ཁ་ཏ་དེ་ཤེས་ལེ། ཅི་རེད། སྙིང་རྗེ་ཆ་ཞིག་ཅི་མི་འདུག་ཨ་ཡ། ཡ་ད་དེ། འདི་མ་རུམ་ན་ཤི་ཏྲ། མོར་ནིང་། ཚང་མ་ལ་ད་དེ་ང་ཚོ་ཞོགས་ཀས་ཚོུད་དྲུག་པ་ལངས་བྱས་པྲེག་ཊིས་བྱེད་དེ་ཡོད། བེཌ་མིན་ཊོན། ཕུཊ་བོལ་གྷ་རའུན་ཌི་ཨེ་འདི་ཞིག་རག་སོང་པྲེག་ཊིས་བྱེད་ས། ཕ་ཡི་རྩེ་ས་དེ་ལ་ད་ལྟ་ཊོར་ན་མེན་ཊི་སློབ་གྲྭ་གྷ་རའུན་ཌི་དེ་རྩེ་བཅུག་མི་འདུག་ཁོང་ཚོ། གྷ་རའུན་ཌི་དེ་གཙང་མ་བཟོས་ཏེ་ད་མེན་ཊེན་བྱེད་ཀྱི་འདུག་ཁོང་ཚོས། ང་ཚོ་ད་ཡོད་ཕྱིན་དེ་ལ་ཞུ་གི། ཡ་པྲེག་ཊིས་ཚར་སོང་དེ་རེད་དེ་ཞོགས་ཀས་ཚོུད་དྲུག་པ་ལངས། བེཌ་མིན་ཊོན་པིན་ཅེ། ལོ་ཆུང་ཟེར་ལི་ཡིན་ན་ལོ་ཆུང་། ལོ་ཆུང་26་རེད། སྔོན་མ་སློབ་གྲྭ་འོ་ཆུ་ཁྲི་མང་པོ་ཞིག་བསྡད་མྱོང་དེར། ཀལ་མན་ཌོན་ལ་ནས་པ་ཏི་ཤུར། ཨིས་ལེམ། སྔོན་མ་མ་སུ་རི་ནས་ཆུ་ཁྲི་སླེབས་ར་ནས་པ་ཏི་ནི། ཤི་མི་ཤི་ཁོང་གི་རིགས་ཡོད། ཚར་ད་པྲེག་ཊིས་ཨ་ཆེན་པོ། པྲེག་ཊིས་ཚར་རོ། ད་བྲེག་ཕ་སི་ཊི། བྲེག་ཕ་སི་ཚར་འདུག་སྤུན་ཀྱག་ཁང་པ་འབྱོར་འདི་ནི་ཡ་འདི་ཡིན་ས་རེད་ཅེ། སྤུན་ཀྱག་ཁང་པ་འདི་ལེན་འདི་ཡིན་བསམ་སོང་། ཁོ་ཡི་འདི་དེ་མར་ཤེས་ཁང་པ་བར་ལྟ་རང་འདི་བྱས་ན། ཁང་པ་འདི་ས་ཡི་འདི་ཡི་འདི་ལེན་ནི་ཡིན་བསམ། འབྱོར། ལན་ག་འདི་ཧ་གོ་མི་འདུག་ལོ་མང་པོ་རྗེས་སླེབས་ར་ཁང་པ་ཡང་ངོ་ཤེས་མི་འདུག་ཡག་པོ་ལྟ་མེད། ཀལ་མི་རིན་ནང་ཀུད་ནས་སྟོད་ལ་སང་འདྲི་སི། ད་གེ་ཤེས་དེ་ས་ཨུ་རི་ས་ཏིམ་ཤི། བྲེག་ཕ་སི་ཟེར་ལེ་དེ། སེའུ་དེ་ཅུང་ཤེས། ང་ཚོ། དེ། རེ་ཀོ་བཞག་ཡིན། ཀོ་དེ་ཚོ་ཡིན་ན་ཅིག་བཞག་བཞག་ཡིན་ལགས། བར་ཆད་ཅིག་ད་ཡོད་རོགས་ཡིན་ན་བར་ཆད་བསམ་རོགས་ཡིན། བར་ཆད། ཀལ་མི་ཊོན། ཆ་དང་། Orissa. Breakfast ཟ་ས་ལི་དེ་རེད། ཨ་ལུ། ཨ་ལུ་ཏར་ཀ། ཨ་ལུ་དམ། ཨ་ལུ་དམ་རེད། ཨ་ལེ། འདི་ད་པུ་རི། དེ་ཞིམ་མདོག་འདུག་པུ་རི་ཡག་པོ། Ex army. Ex army པུ་རི་རང་། Ex army པུ་རི་དངོས་གནས། Breakfast ཟ་ས་ཞིག་སླེབས་དུས་ད་ང་ཚོ་དེ་རིང་ཞོགས་ཀའི་བྷི་རེག་ཕ་སི་མི་འདུག་དེ་བྱས་ནི་དེ་རིང་ཉིན་གུང་ནས་ནི་ཁོ་ཚོའི་ཁ་ལག་འདུག Next time, no army. No army, no tournament. ཡ་ཁ་ལག་ཟ་ས་དེ་ཞིག་ད། ཁ་ལག་ཟ་ཡང་དང་ཤོས་ཤིག་ད། ཀོ་ལེ་གལ་དང་པོར་འདུག་ད་ཁ་ལག་ཟ་ཡང་། དེ་རིང་བོ་ནི་རྒྱལ་ལ། རེད། ད་དེ་རིང་ནི་ཁ་ལག་འགོ་འཛུགས་ར་ཉུང་ཁ་ལག་བོ་ནི། དེ། ཁ་ལག་ཤ་བོ། དེ་དེ་ལས་སྤེ་ཤི་ཤ་བོ། དེ་ཤི། སི་ཏན་སི་དེ་ད་སི། སི་མི་གོ་བ་ཡིན་ད། འདི་ད་ག་ན་འགྲམ་ལ་ཡོད་རེད། ད་ག་ན་འགྲམ་ལ། བོད་པ་ཅིག་མ་རེད་ནེ་པ་ལི། ཉི་མ་གཉིས་ཀ་ལ་ར་སྒོར་མོ་150། 150། ཨེ་ཁོ་ར་སི་གི་མེད་ང་ཚོའི་རུམ་གྱི་ཏག་ཏག་ཕྱིན་རོ། ད་ག་ན་ཁྲིད་ལ་ཡོད་རེད། ནི་ཡར་འགྲོ་ག་རེད། བཀའ་བརྒྱུད་ཧའུ་སི་རོ། བཀའ་བརྒྱུད་དགོན་པ། བཀའ་བརྒྱུད་ཧའུ་སི་ལ་ཡོད་རོ། ད་ཁོ་ར་སི་མི་མགོ་སྙོམས་པོ་ཞིག་ལྟ་ཡ་འདུག་དཀོན་མཆོག་ང་ཚོ་ག་རེ་གཅིག་རག་ས་འདུག་སེ་ང་ཚོ་འདི་དར་དུ་ཞུ་ཡིན་བུད་ཉོ། ཁང་པ་ནང་ལོགས་རེད་ཟེར་བས། ཁང་པ་ནང་ལོགས་མེད། ཐག་རིང་པོ་དེ་འགྲོ་མ་རེད་ད་ག་ཁྲིད་ལ། འདི་ཁང་པ་ཅན་འགྲོ་ཡ་རེད། དེར་དུ་བུད་དང་འདི་ཞིག་ཉོ་ངེས་སོགས་ལ། འདི་ཤ་ང་ཚོ་བ་ཡིན་ཆོལ་འགྲོ་ཡིན། འདི་ཁོ་རང་བསྟན་འཛིན་ང་ཚོ་ག་རེ་གཅིག་འགྲོ་ས་སོ། ཤོ། ཤོ་རུམ་ཞིག་ལ་སྟ་ར་སི། ཨེ། ར་སི། གུ་ར་སི། ཨེ་ཌི་ཌ་སི་ཤོ་རུམ་ཞིག་བུར་ཡག་པོ་འདུག་བུར་ཅིག་ཉོས་ཡིན། མ་ཤེས་མ་ཤེས་ད་ཅི་ངས་ནའི་ཀི་བུར་ཅིག་བཀྱགས་སོང་། འོ་དེ་ང་རག་སོང་། ག་འདི་བཀྱགས་སོང་། བཀྱགས་སོང་ལ། བཀྱགས་སོང་ལ་ངས་ཤོ་རུམ་ཅིག་ཨ་ལེ་ཨ་དེ་པེ་ཤ་མ་སྤྲིན་དེ། ཁོང་མ་སུ་ཁོ་ཚོ། འགྲོ་འདི་མ་ཧ་འགྲོ་ལེ། ག་ལ་བར་དུ་ལྟོ་ཅོག་ཡ། བུར་ཉོ་ལེ་དེ་ད་རྒན་ནུ་བུར་ཉོ་བ་དུ་ང་ཅི་ཉོས་ས་ཡིན་པ་ཨེ་ཌི་ཌ་སི། ཏོག་ཅི་ཉོ་བ་ལ་སི། ཨ་ནི་རེད། ཅི་བྱེད་ཡོད་མི་འདུག་པ། བུ་ཏན་ཏན་ཞིག་ཉོས། ཉོས་ཏེ་ང་ཚོ་གྲོགས་པོ་གཅིག་དེ་ན། འདི་ག་རེད། F50་མེ་སི། མེ་སི། མེ་སི་གཅིག་ད་ང་རང་གི་ཅིག་དེ་དེ་ལ། དེ། བློ་གྲོས་ཞིག་བསྟན་འདུག་བློ་གྲོས་ཀྱིས། ཨ་ཅི། ཝའོ་ནི། སའིཌ་སའིཌ་ན། ཨོ་དེ། བུ་གཅིག་གཅིག་ཟེར་ན་བུ་ར་ཨོ་ཕར་རག་སོང་། སྦྱིན་བདག་ལ་བཞག་ཡ་ད་དགོང་དག་ག་ལ་དེ། ཅི་ཀིན། འདིར་སྟེ། ཁ་ལག་འདི། ལེག་པིས་དེ། ཡ་ད་ཊིམ་ཨོ་སི་ལེ་དེ་དང་ལྡི་ལི་མེ་ཡོ། ཆེ་དེ་གླིང་དེ་ཚང་མ་ལེ་ས་ཤ། Thank you for your relatives. སུ། སྦྱིན་བདག་ཐུགས་རྗེ་ལ་ཤོར་བྱེད་ལ། ཨ་ནི་རེད། དེ་ང་རང་ཚོ་གི་ཀོ་ལེ་ཨ་པུ་ལ་རོ་ཡ། ཁ་ལག་ཡིན་ནའང་ཐེ་བ་ང་རང་ཚོ་ཟ་ཡས་འདུག་དེ་ཡང་དེ་བློ་གྲོས་ཁོ་རང་གི་ཨ་ནེ་བཀའ་དྲིན་རེད། ཨ་ནེ་བཀའ་དྲིན་རེད། རེད། འོ་དེ་ཐེང་ཀིའུ་ལབ་ཡིན། ཐུགས་རྗེ་ཆེ་ལབ་ཡིན། ཨོ། དེ་ལེག་པིས་དང་ང་ཚོ་བཞག་མོན་གྷོ། ང་རང་ཚོ་ས་ཊིམ། South K40 Plus མོན་གྷོ། འདི་ག་ང་རང་ཚོ་ཀོ་ལི་གྷལ། ང་རང་སའུ་ཐི་ནས་ཊིམ་གཉིས་མི་ཤི་མི་འདུག་ད་རེས་ཀོ་ལི་གྷལ་དང་མོན་གྷོ་རེད་ཤག་འདི་པྲེག་ཊིས་བྱེད་དུས་དེ་རིང་རོ། རོ། ད་སའུ་ཐི་གཉིས་ནས་བཅར་ཡར་དང་ཚོ། ང་ཚོ་ཞོགས་ཀས་པྲེག་ཊིས་ས་ས། དེ་སྟོ། ང་ཚོ་པྲེག་ཊིས་འདུག་བྱེད་ས་སོ། ད་མོན་གྷོ་ལས། ཨོ་ཡ། Down. Right side. Change. 10 seconds, sir. Left. Change. Down. Chest touch it. Change. W. Aim sir. You go with the first. 5 seconds, change. Same rotate. Change. Okay, then check out the side. Right side. Change. Left side. Change. Front. Be back. Hold it, hold it. Yeah. Hold it, hold it, hold it. चलो, change location. པྲེག་ཊིས་ས་རོ་བསྟན་འཛིན། ང་ཚོ་ཞོགས་ཀས་ཆུ་ཚོད་5་པ་ལ་པྲེག་ཊིས་བྱེད་པ། གཞན་པ་ཚང་མ་ཊིམ་གཉིས་སླེབས་སོང་། འདུག་སེ། ད་འདི་རེད་ཊིམ། མི་ཡོད་རེད། མི་ཡོད་རེད། ད་དེ་མེའོ་ཊིམ། མོར་ནིང་། མེའོ་ཊིམ་རེད། ད་དེ་མེའོ་ཊིམ། ད་དེ། མེའོ་ཊིམ་རེད། ཝའོ། ད་འདིར་ཤོད། མེའོ་ཊིམ་རེད་ཤག་ཀོ་ལི་གྷལ་ཊིམ་ཡིན་ཟེར་རེད། ག་ནས་རེད། ཀོ་ལི་གྷལ་རེད། ཀོ་ལི་གྷལ་ཊིམ་རེད། ག་ནས་རེད། ཀྱེ་ཀོ་ལི་གྷལ་རེད། ཀོ་ལི་གྷལ་རེད། ཨ་ལེ། ཀོ་ལི་གྷལ་ཀོ་ཆི་ལས་རེད་ལ། ནུ་ང་ལ་གཅིག་ལུས་དང་། ཀུ་ཤུ་གཅིག་ལུས་དང་། ཀུ་ཤུ་གཅིག་ཡོད་དུ་ཞིག་ཡ་པུ་རི་ཆུ་ལེ་ཆུ། མི་འདྲ་སོང་མེད། ཆ་དེ། ཨ་ནི་མ་སོང་དེ་ཡོང་བ་འདུག་ཤོད། ཤོད་འདུག་ཁ་ལག་ཧང་སང་ཡག་པོ་འདུག་བྲེག་ཕ་སི་ཊི། ཨ་ནི་འདི་ནང་བཞིན་དུ་མ་ཡག་པོ་ཞིག་འདུག་དེ་ད་ང་ཚོ་བལྟས་པ་ཚོ་འདུག་བལྟས་པ་ནས་ཨ་ནི་འདི་གའི་མཐོང་བ་ཙམ་གྱིས་རོ་སེམས་པ་སྐྱིད་པོ་ཞིག་འདུག་རོ། རྒྱལ་ལ། ཅིག་འགྲོ་དུས་འདི་འདྲའི་ཅིག་ལ་ཡ་རྩེ་གོ་གོ་བ་རེད། འདི་གོ་བ་ཡག་པོ་ཞིག་འདུག་རོ། འདི་རྩེ་བ་ཙམ་མ་རེད། ཊུར་ན་མེན་ཊི་གཅིག་རེད་ད། ག་རེ་གལ་ཆེན་པོ་རེད་ལབ་ན་འདི་ལ་གྲ་སྒྲིག་བྱས་ཡོད་རེད་བ། གྲ་སྒྲིག་བྱས་གྲོགས་པོ་འདི་གའི་ཐུག་ཨ་ནི་དེ་རིང་གཅིག་རྩེ་ག་ཚད་པའུན་10་ཆགས་སོང་ལྔ་ཆགས་སོང་ལབ་ཀྱི་ད་ལྟ་ང་རྡ་རམ་ས་ལ་ཡོང་དུས་ད་ག་རང་རེད་འདི། འདིའི་གོ་སྐབས་ཤིག་རྣམ་པ་ཚོར་རག་པ་ཡིན་ན་འདིའི་ནང་ནས་གལ་ཆེ་ཡང་འདི་སྐལ་བཟང་ཁ་སང་ངས་ལབ་ཡིན་པ་ཡུ་ཊུབ་ནང་ལ་ངས་ངོ་ཤེས་བྱས་ཁོ་རང་གི་ཁོ་རང་ནང་གི་པ་ཕ་རེད་འདུག་ཨ། འདི་ནང་བཞིན་ནང་གི་པཱ་ལགས་ག་ཚོད་ཡོད་རེད། ནང་ཚང་མ་འདི་བྱེད་མཁན། འདི་གས་འདི་འདྲས་ཀྱི་ཕན་ཐོགས་པ་ཡིན་ན་འཕྲོད་བསྟེན་ག་ཚོད་ཕན་ཐོགས་རེད་རོ་ཡང་། འདི་ཡས་སོ་སོ་རྩེད་མོ་དགའ་པོ་ཡོད་པའི་རྩེད་མོ་བྱེད་བྱེད་ད་ག་ཚ་ང་དེ་ནས་ད་ང་ཚོ་མི་ག་ཚོད་ཙམ་དུ་མི་300་མེད་ཅིག་འདི་ཚོ་འཁོར་བ། འདི་འདྲས་གོ་སྒྲིག་འདི་འདྲས་ཀྱི་བྱུང་བ་ཡིན་ན་མ་འོངས་པ་ལ་ང་ཚོ་འདི་མུ་མཐུད་ནས་འགྲོ་ཐུབ་པའི་ཐབས་ཤེས་བྱེད། ཡག་པོ། དེ་ག་བ་དེ་རེད། འདི་ན་ནས་ད་ལྟ་རང་དེ་མང་དེ་ནང་མི་རྙིང་པ་རེད། ང་ཁྱིམ་ཞུས་ཐོག་ང་རང་ནང་མི་རྙིང་པ་རེད་བ། ང་མ་ག་ན་ལོ་དྲུག་ཙམ་བྱས་བསྡད་པའི་ཝེ་སི་ལ་དགེ་རྒན་བྱས་བསྡད་དེ་གི་མི་རྙིང་པ་དེ་འདྲའི་ཚོ་ཡོད། ལོ་རྒྱུས་རྙིང་པ་དེ་འདྲའི་བཤད། ངའི་ལོ་རྒྱུས་རྙིང་པ་བཤད་ཚེ་དེ་ལྟ་བ་86དེ་འདྲའི་སྐད་ཆ་རེད་བ། འདི་ན་མང་མི་རྙིང་པ་རེད། རྙིང་པ་ད་དེ་འདྲའི་སྐད་ཆ་རེད། གཞན་ང་ཚོ་ནང་ལ་དེ་འདྲ་གོ་བ་མེད་བ། རང་གི། ང་ཚོ་དེ་ལ། རེད་ནི། ད་ལྟ་ཁོ་ཚོ་མ་གིའི་འོག་གི་ཇི་བཞིན་གྱི་ཊིམ་ནང་ནས་བོད་ཀྱི་དུས་ཚོད་མང་པོ་ཞིག་ནེག་སི་ཊི་ད་ལྟ་ག་ཡོད། སྙིང་རྗེ་དུ་མ་བྲིས་བྱས་ད་ང་འབུར་དེ་ཧེང་བྱེད་ཡིན་ལབ་འདུག་མི་འདུག་ད་ང་ཚོ་འདི་མི་རིགས་ནས་རེད། ཨོ་དེ་རང་ནས་མ་རེད་མི་འགྱུར། སྒོ་ཆེན་པོ་ཡ། ར་ཧུལ། आदमी शेख आदमी पूरा। पूरा དམག་མི་ཚང་མ་འཛོམས་ཤག་ནས། མེའོ་ཊིམ་རེད། མེའོ་ཊིམ། དམག་མི་ག་ཅག་རོ་ད་པུ་ར། དམག་མི་རེད་ཤག་པུ་ར། མག་པ་ཅན་མེད་མག་པ། ཚང་མ་མག་པ། རྒྱག་པ། མོན་གྷོ་ཊིམ་ག་འདི་འདུག་མོན་གྷོ་ག་འདི་འདུག་ ད་ཊིམ་ཕན་ཆད་མི་ཚང་མ་སླེབས་སོང་། མང་ལ་ཡོད་འགྲོ་འདུག་ད། པུ་ར་ཨེགས་ཨར་མི་རེད་ཤག་དཀོན་མཆོག་གསུམ། ནེ་ཤ་ནལ་ཀི་པར་རེད་ལ་སྙ་མ་ཡིན། མེན་ཀི་པར་འགྲོ། ཨ་བསོད་ནམས། ནེ་ཤ་ནལ་ཀི་པར་སུ་རེད། ནེ་ཤ་ནལ་ཀི་པར། སྙ་མ། བེ་ཆི་དང་ཤོས། ཌེན་མག་དང་ཨ་ལེ། གཞན་པ་ནེ་ཤ་ནལ་ཅན། ནེ་ཤ་ནལ་ཀི་པར་རེད། རེད། ནེ་ཤ་ནལ་ཀི་པར་རེད་ལ་ས་དང་ཤོས། ཨ་ལེ། ཨ་དེ་མོན་གྷོ་ཀི་པར་རེད་ཤག་ཡག་པོ་འདུག་ད་སྐྱིད་པོ་སྙིང་རྗེ་ཚང་མ་འཛོམས་ཕྱིན་དགའ་པོ་ཤག་གི། བསམ་བྱ་མོན་གྷོ་བསམ་བྱ། ད་འགྲོ་ཤིག་སོ་སོ་ག་བསྡད་ན་བསྡད་རེད་ཟེར་ད། ཝེལ་མིང་ཊོན་དགོན་པ། འཕྲུལ་ཆས་སྟངས་ལས་དེ་ཡ། ད་40+ཊིམ་ཕན་ཆད་ཕན་ཆད་ཚང་མ་སླེབས་ས་ཤི། ཨ་ནི་དམག་མི་གི་ཊིམ་ཡིན་འགྲོ་དང་དམག་ཁང་ལ་ཡོད་འགྲོ་དང་བ་པ་རེ་དམག་མི་འདི་མང་པོ་ཚང་མ་དམག་མི་ཕར་ཚུར་ཐུག་ནས། ང་ཚོ་ཀོ་ལེ་གལ་གཅིག་པུ་ཡིན་ཟེར་དམག་མི་དེ་ཞིག་ཡོང་བ་དང་། དམག་མི་སྤུ་གུ་བཞི་ལྔ་འགྲོ་རེད་ཤི། གཞན་པ་ཊིམ་ཚང་མ་འགྲོ་མེན་ཚང་མ་འགྲོ་དམག་མི་འགྲོ་རེད་ཤི་མེན། མི་སེ། འདི་མ། འདི་དགོན་པ་མིང་ག་རེ། ཡ་དེ་འབོ་ཀོ། ཅ་ལི། གུ་རུ་མི་ཆེ། གུ། འཕན་གདུགས་གོང་ཆིབས་སྤྲུལ། འདུག་མ་རེད། དུང་བཏང་བཏང་བར་ཞུ་འདུག་གི། དེ་དེ་དེ་གཅིག་རེད་ད་སང་ཉིན།